བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་འདི་གློག་བརྙན། Motion Picture། དེ་ཚོའི་གྲས་དེ་ཨ་ནི་ག་འདྲས་ཅན་བཟོ་གི་ཡོད་རེད་ཟེར་དེ་སྐོར་ཡིན། ད་གློག་བརྙན་ཆེན་པོའི་གྲས་Motion Picture ཟེར་དེ་ཚོ་ཨ་ནི་ཐོག་མར་བསམ་བློའི་ནང་ལོགས་ལ་ཡ་འཆར་སྣང་ཅིག་ཡོད་རེད། སྒྲུང་ཅིག་ཡོད་རེད། རེད་པ། ད་སྒྲུང་འདི་མར་ཤོག་གུའི་སྒང་ལ་ཡ་ཕབ་དགོས་ཡོད་རེད། ཤོག་གུའི་སྒང་ལ་ཡ་ཕབ་ཚར་བའི་གཞུག་གུ་ལ་ཡ་གློག་བརྙན་ནང་ལོགས་ལ་ཡ་འཁྲབ་ཆོག་ཆོག་གི་ཨ་ནི་Screen Play ཟེར་དེ་ལ་ཡ་བསྒྱུར་དགོས་ཀྱི་ཡོད་རེད་པ། ད་དེའི་གཞུག་གུ་ལ་ཡ་གློག་བརྙན་འདི་བཟོ་ཡས་ཀྱི་ཆེད་དུ་ལ་ཡ་དངུལ་འཚོལ་དགོས་ཀྱི་ཡོད་རེད། ད་དངུལ་འདི་འཚོལ་ཡས་ཀྱི་ཆེད་དུ་ལ་ཡ་སྔ་ས་ནས་འཁྲབ་སྟོན་པ་གྲགས་ཅན་དེ་འདྲས་ཁོང་ཚོ་ལེན་ཡས་ཀྱི་ཐབས་ཤེས་བྱས་བཞག་གི་འདུག་བ། དཔེར་ན་ཆ་བཞག་པ་རུ་བྱས་ན། ད་གློག་བརྙན་འདིའི་ནང་ལོགས་ལ་ཡ་Tom Cruise འདྲ་པོ་ཅིག་གིས་འཁྲབ་པའི་ཁས་ལེན་བྱས་པ་རུ་བྱས་ན། ད་དངུལ་འཚོལ་དེ་ཞེ་དྲག་གི་ལས་སླ་རུ་ཕྱིན་པ་རེད། ཁོ་རང་སྐད་གྲགས་ཆེན་པོ་བྱས། ཁོ་རང་གི་གློག་བརྙན་ཟེར་དུས་ཙ་ནས་མི་མང་པོ་ཅིག་གིས་ལྟ་ཡས་ཀྱི་རེ་བ་ཡོད་རེད་པ། དེ་འདྲ་བྱས་ན་རེད། ད་དེའི་རྗེས་ལ་ཡ་Pre Production། ད་འཁྲབ་སྟོན་པ་གཙོ་བོ་དེ་ཚོ་གཏན་འཁེལ་ཚར་བ་ཡིན་ནའི་ད་གཞན་མང་པོ་ཅིག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། པར་རྒྱབ་སའི་གི་ཨ་ནི་ས་ཆ་དེ་ཚོ་འཚོལ་དགོས་ཀྱི་ཡོད་རེད་པ། Location། ཨ་ནི་པར་རྒྱབ་མཁན་རེད། སྒྲ་འཇུག་བྱེད་མཁན་དེ་ཚོ་ཚང་མ་གཏན་ཅིག་འཁེལ་དགོས་ཀྱི་ཡོད་རེད་པ། ད་དེའི་གི་ལས་རིགས་དེ་ལ་ཡ་Pre Production ཅེས་ཟེར་གྱི་ཡོད་རེད། ད་དངོས་སུ་པར་རྒྱག་ཡས་ཀྱི་བྱ་གཞག་ཅིག་ཡོད་རེད་པ། དེ་ལ་ཡ་Production ཅེས་ཟེར་གྱི་ཡོད་རེད། ད་དེའི་སྐབས་ལ་ཡ་འཁྲབ་སྟོན་པ་དེ་ཚོས་འཁྲབ། པར་རྒྱག་མཁན་དེ་ཚོས་པར་བརྒྱབ། སྒྲ་འཇུག་བྱེད་མཁན་དེ་ཚོས་སྒྲ་འཇུག་བྱས་བྱས་ཀྱི་ཨ་ནི་ལས་རིམ་དེ་ཡིན་པ་རེད། ད་པར་དེ་ཚོ་ཆ་ཚང་བརྒྱབ་ཚར་བའི་རྗེས་ལ་ཡ་Post Production ཟེར་དེ་འགོ་ཚུགས་ཀྱི་ཡོད་རེད། ད་དེའི་སྐབས་ལ་ཡ་ཕྱོགས་སྒྲིག་བྱེད་དགོས་ཡོད་རེད་པ། Editing། སྒྲ་དེ་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། གློག་བརྙན་གྱི་ཚོས་གཞི་དེ་ཚོ་འགྱུར་བ་གཏང་དགོས་འདུག་བས། ཡང་གསལ་པོ་མེད་མཁན་དེ་ཚོ་གསལ་རུ་གཏང་དགོས་འདུག་བས། ད་དེ་མ་ཡིན་པའི་གི་རོལ་ཆ་དེ་ཚོ་རྩོམ་དགོས་ཀྱི་ཡོད་རེད་པ། གལ་སྲིད་Scene སེམས་པ་སྐྱོ་པོ་དེ་འདྲ་ཡོད་ན་ཡང་རོལ་ཆ་གི་སེམས་པ་སྐྱོ་པོ། ད་རྣ་བ་སྐྱིད་པོ་ཡིན་ན་དེ་ལ་བབས་པའི་རྣ་བ་སྐྱིད་པོ། ད་དེ་ནང་བཞིན་གྱི་སྐད་རིགས་གཞན་ལ་ཡ་བསྒྱུར་ཡས་ཀྱི་Subtitle ཟེར་གྱི་རེད་པ། ཡི་གེའི་ཐོག་ནས། ད་ནང་བཞིན་པ་སྐད་ཁོ་རང་སྐད་རིགས་གཞན་པ་ཅིག་ལ་ཡ་བསྒྱུར་ཡས་ཡིན་ན། ད་Dubbing དེ་འདྲ་བྱེད་དགོས་ཀྱི་ཡོད་རེད་པ། ད་འདི་ཚང་མ་ཡོངས་སུ་ཚར་བའི་གཞུག་གུ་ལ་ཡ་ད་གློག་བརྙན་དེ་བསྟན་ཆོག་ཆོག་ཆགས་བྱས་བསྡད་ཡོད་རེད། ཡ་ལམ་སང་མང་ཚོགས་ལ་ཡ་བསྟན་ཆོག་ཆོག་ཡོད་མ་རེད། ས་ཆ་ག་པར་བསྟན་གྱི་ཡིན་ནའི་དེའི་གི་ཆོག་མཆན་ཁག་ཅིག་ཞུ་དགོས་ཀྱི་ཡོད་རེད་པ། དཔེར་ན་རྒྱ་གར་ནང་ལོགས་ལ་ཡ་གློག་བརྙན་བསྟན་དགོས་ཀྱི་ཡོད་ན་Central Board of Film Certification། CBFC། ཁོང་ཚོའི་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་པ། ད་ཨ་མི་རི་ཀའི་ནང་ལོགས་ལ་ཡིན་པ་ཡིན་ན་བཀའ་འཁྲོལ་དེ་འདྲ་ལོགས་སུ་གས་ཞུ་དགོས་ཀྱི་ཡོད་མ་རེད་དེ། Motion Picture Association གིས་གློག་བརྙན་དེ་སྤུ་གུ་དང་ལོ་གཞོན་པ་ཚོ་ལ་ཡ་བསྟན་ན་འགྲིག་གི་ཡོད་མེད་སོགས་བརྟག་ཞིབ་བྱེད་ཀྱི་ཡོད་རེད། ད་དེའི་རྗེས་ལ་ཡ་གློག་བརྙན་དེ་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་རེད་པ། ཁྱབ་བསྒྲགས་བྱེད་ཡའི་ཆེད་དུ་ལ་ཡ་ཨ་ནི་སྒྲུང་ཆ་ཚང་ཚང་བའི་གི་བརྙན་དུམ་བུ་ཅིག་བཟོ་དགོས་ཀྱི་ཡོད་རེད་པ། Trailer། ད་ནང་བཞིན་པ་ད་སྦྱར་ཡིག Poster། གློག་བརྙན་དུས་སྟོན་ཁག་ལ་ཡ་བཏང་ཡས། ཨ་ནི་ཚགས་ཤོག་དང་བརྒྱུད་ལམ་ཁག་ལ་ཡ་འབྲེལ་བ་བྱས་ནས་གློག་བརྙན་སྐོར་ལ་ཡ་ཁྱབ་བསྒྲགས་བྱེད་ཡས། ད་དེའི་རྗེས་ལ་ཡ་གཞི་ནས་གློག་བརྙན་ཁང་དངོས་གཞིའི་ནང་ལོགས་ལ་ཡ་བསྟན་ཡས་དེ་རེད། གློག་བརྙན་ཁང་ནང་ལོགས་ལ་ཡ་བསྟན་པ་ལ་ཡ་Distributor བརྒྱུད་ནས་འགྲོ་དགོས་ཡོད་རེད་པ། ད་Distributor ཟེར་དུས་ཙ་ནས་གློག་བརྙན་དེ་ཚོའི་གི་སྡེབ་ཚོང་རྒྱག་མཁན་འདྲ་ཆགས་བསྡད་ཡོད་རེད་ད། ཁོང་ཚོས་གློག་བརྙན་བཟོ་མཁན་Producer དེ་ཚོའི་རྩ་ནས་གློག་བརྙན་དེ་ཚུར་ལེན། ཨ་ནི་ཧོལ་ནང་ལ་ཡ་བཏང་བཞག་གི་ཡོད་རེད་པ། ད་ཧོལ་གྱི་བདག་པོ་དེ་ཚོས་བདུན་ཕྲག་དང་པོ་དེ་ལ་ཡ་གློག་བརྙན་ཊི་ཀེ་ག་ཚོད་བྲིན་པ་ཡིན་ནའི་དེའི་ཕྱེད་ཀ་ཏག་ཏག་དེ་Distributor ལ་ཡ་སྤྲད་བཞག་གི་ཡོད་རེད། དེའི་ཕྱེད་ཀ་དེ་ཁོ་རང་ཚོ་ཉར་བསྡད་ཀྱི་འདུག་བ། ད་Distributor གིས་ཕྱེད་ཀ་དེ་ནས་ཁོ་རང་ཚོའི་གི་བརྒྱ་ཆ་དེ་ཚུར་བཏོག། དེའི་ལྷག་མ་དེ་གློག་བརྙན་བཟོ་མཁན་Producer ལ་ཕར་སྤྲད་བཞག་གི་འདུག་བ། ད་གློག་བརྙན་ཁང་ནང་ལོགས་ལ་ཡ་ག་ཚོད་རྒྱུན་རིང་ལ་བཞག་པ་རུ་བྱས་ནས་གློག་བརྙན་ཁང་དེའི་གི་ཁེ་བཟང་དེ་ཆེར་ཆེར་འགྲོ་གི་འདུག་བ། བདུན་ཕྲག་དང་པོ་ལ་ཡ་བརྒྱ་ཆ་50་ཡིན་ན་བདུན་ཕྲག་གཉིས་པ་ལ་ཡ་བརྒྱ་ཆ་60་70་དེ་འདྲས་མར་ག་ལེ་ག་ལེ་འཕར་འགྲོ་གི་ཡོད་རེད། དེ་ཡིས་གློག་བརྙན་འདི་གློག་བརྙན་ཁང་གི་ནང་ལོགས་ལ་ཡ་ཨ་ནི་རྒྱུན་རིང་པོ་བསྡད་ལ་ཡ་ཕན་ཐོགས་ཡོད་རེད། ད་ང་རང་ཚོ་གློག་བརྙན་ལྟ་ག་འགྲོ་བའི་སྐབས་ལ་ཡ་ཊི་ཀེ་ཊི་ཅིག་ཉོ་གི་རེད་བ། དེའི་ཞོར་ལ་ཡ་Popcorn དེ་འདྲ་ཟ་གི་རེད། ཨ་ནི་སོ་ཌ་དེ་འདྲ་འཐུང་གི་རེད་བ། ད་དེ་ཚོ་གོང་ཞེ་དྲག་གི་ཆེན་པོ་འདུག་བ། དཔེར་ན་གློག་བརྙན་གྱི་རིན་པ་ཌོ་ལར་12་ཡིན་པ་རུ་བྱས་ན་Popcorn དང་སོ་ཌ་དེ་སྒོར་མོ་18་19་དེ་འདྲ་འགྲོ་གི་འདུག་བ། ད་དེ་ཧོལ་གྱི་བདག་པོ་དེ་ལ་འགྲོ་གི་ཡོད་རེད། ད་སྐབས་རེ་གློག་བརྙན་ཁང་གི་བདག་པོ་དེ་ཚོ་ལ་ཡ་གློག་བརྙན་ཁོ་རང་ནས་ཊི་ཀེ་ཊི་བཙོངས་ནས་དངུལ་བཟོས་པ་ལས་Popcorn དང་སོ་ཌ་དེ་ཚོ་ནས་ཡ་ནི་ཁེ་བཟང་ཆེ་ཡོང་གི་ཡོད་རེད་ཅེས་ནི་བཤད་སྲོལ་འདུག་བ། ད་དེ་ཚང་མ་ཚར་བའི་གཞུག་གུ་ལ་གཞི་ནས་OTT ཟེར་དེ་རེད། དེ་ལ་ཡ་Distributor དགོས་ཀྱི་ཡོད་མ་རེད། གློག་བརྙན་བཟོ་མཁན་དེ་ཚོས་གློག་བརྙན་བཟོས། དེའི་གཞུག་གུ་ལ་ཁ་ཐུག་ཁོ་རང་ད་Netflix ཟེར་ནའི་རེད། Disney Plus། Amazon དེ་ཚོ་ལ་ཡ་ཁ་ཐུག་སྐད་ཆ་བཤད་ནས་བསྟན་ཡས་ཀྱི་གོ་སྐབས་ཤིག་བསྐྲུན་བྱས་བཞག་གི་ཡོད་རེད། དེའི་རྗེས་ལ་རིམ་པས་ཀྱི་TV དང་Satellite རེད། གནམ་གྲུའི་ནང་ལོགས་དང་ཟ་ཁང་དང་མགྲོན་ཁང་དེ་ཚོ་ནང་ལོགས་བསྟན་ཡས་ཀྱི་གོ་སྐབས་ཏོག་ཙམ་རག་གི་ཡོད་རེད། བྱས་ཙང་གློག་བརྙན་དེ་ཐོག་མར་བཟོས་ཚར་བ་ནས་བྱས་ན་ཨ་ནི་གཞུག་གུ་ལ་དངུལ་དེ་ཆ་ཚང་རག་རག་བར་དུ་ལ་ཡ་དུས་ཚོད་ཀྱི་གང་འཚམ་ཞིག་འགོར་གྱི་ཡོད་རེད། ད་རྒྱུན་དུ་ནས་ང་ཚོས་གློག་བརྙན་ཁ་ཤས་hit དང་flop ཅན་སྐད་ཆ་བཤད་ཞོར་བ། གློག་བརྙན་ཡག་ལོས་ཀྱི་ཁྱད་པར་མ་རེད། གློག་བརྙན་དེ་ཚོང་ག་ཚོད་བརྒྱབ་ཤག་དེ་ལ་ཡ་གཞི་བཞག་གི་ཡོད་རེད། ད་གློག་བརྙན་དེ་མ་རྩ་དེ་ཆ་ཚང་ལོག་ཨ་ནི་ཁེ་བཟང་རག་ཡ་འགོ་བཙུགས་ཀྱི་འདུག་ན་ཨ་ནི་རིམ་པས་ཁོ་hit ཆགས་ཀྱི་ཡོད་རེད། ད་དམིགས་ཡུལ་དེ་ལ་ཕོག་པ་ལ་hit ཟེར་གྱི་ཡོད་རེད་བ། ཊར་གེ་ཊི་དེ་ལ་ཡ་hit བྱས་ན། ད་མ་རྩ་ལོངས་ཡིན་ནའི་རེད། ཡང་མ་རྩ་མ་ལོངས་པ་དེ་ཚོ་ཡིན་ན་ད་གློག་བརྙན་འདི་flop རེད་ཤག་ཅན་ཟེར་གྱི་ཡོད་རེད། བྱས་ཙང་འདི་ཚང་མ་ཚོང་གི་ཆ་ནས་ཡིན་དུས་ཙ་ནས་གློག་བརྙན་ཡག་པོ་དེ་འདྲས་ཀྱི་flop ཆགས་སྲིད་པ་རེད། ཡང་གློག་བརྙན་སྡུག་ཅག་དེ་འདྲས་ཀྱི་hit ཆགས་སྲིད་པ་རེད། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་འདི་དང་ཆབས་ཅིག་ཤེས་བྱ་ཡོན་ཏན་དང་འབྲེལ་བའི་བརྙན་མང་པོ་ཅིག་ང་ཚོའི་YouTube channel སྒང་ལ་ཡང་ཡོད། འདི་ལིང་འདི་ཀོ་མེན་ཊི་ནང་ལ་ཡང་གཟིགས་ཀྱི་རེད། ཐུགས་རྗེ་ཆེ།